སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་སྤྱོད་འཇུག་ཆེན་མོའི་གསུང་ཆོས་མཇུག་སྒྲིལ་མཛད་པ་དང་བོད་མི་ཚོར་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་འདུག། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་བློན་ཆེན་གྱིས་མངའ་སྡེའི་ནང་བོད་པར་ངོ་རྒོལ་གྱི་ལས་འགུལ་སྤེལ་བར་མོན་པའི་མི་རིགས་ཚོར་བློ་ཕམ་བྱུང་བ་གསུངས་པ། རྒྱ་ནག་གི་བསམ་བློའི་བཅོས་བསྒྱུར་ར་བའི་ནང་བོད་པའི་བཙུན་མ་ཚོར་བཙན་གཡེམ་བྱས་པའི་སྙན་ཐོ་བཏོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2145 བོད་ཟླ་6པའི་ཚེས་20དང་ཕྱི་ལོ་2018ཟླ་བ་8པའི་ཚེས་2གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་གླེའི་ཞི་བའི་ཚལ་རུ་ཉིན་གྲངས་གསུམ་རིང་གི་གསུང་ཆོས་མཇུག་སྒྲིལ་མཛད་པ་དང་། ཕྱི་ཟླ་7པའི་ཚེས་31ཉིན་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བསྩལ་གནང་མཛད་ཡོད་པ་རེད། ཡང་ཕྱི་ཟླ་8པའི་ཚེས་1ཉིན་ལ་དྭགས་བོད་ཕྲུག་ཁྱིམ་སྡེའི་ཐང་ཆེན་ཐོག་བོད་པའི་སློབ་ཕྲུག་གཙོ་བོ་བྱས་པའི་ལ་དྭགས་ཁུལ་གནས་བོད་མི་ཚོར་བླང་དོར་གྱི་བཀའ་སློབ་ཀྱང་བསྩལ་གནང་མཛད་འདུག། ཕྱི་ཟླ་7པའི་ཚེས་31གི་གསུང་ཆོས་སུ་ཆེད་བཅར་ཞུས་པའི་དད་ལྡན་ཆོས་ཞུ་བ་3000ཙམ་ལ་སྤྱོད་འཇུག་ཆེན་མོའི་བཤད་ལུང་འཕྲོས་ཚར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱང་སེམས་སྡོམ་པ་འབོགས་ཆོག་མཛད་ཅིང་། སྤྱོད་འཇུག་ཆེན་མོའི་བསམ་གཏན་གྱི་ལེའུ་གསུང་སྐབས་ཞི་གནས་སྒོམ་པའི་སྐབས་བྱིང་རྒོད་ཀྱི་སྐྱོན་དང་བྲལ་བ་དགོས་པ་བཀའ་གནང་ཡོད་པ་རེད། འཕྲོ་རྒོད་ཀྱི་གཡེང་བ་བྱིང་བ་དང་བཅས་པ་དེ་ཚོ་ཚང་མ་ལོག་ཕར་ཞི་ནས་སྐབས་གང་ཡིན་གྱི་དམིགས་པ་ལ་བློ་ལྷན་ནེ་སྡོད་མཁན་ཞིག་བྱས། དེ་ནས་རིམ་པས་རིམ་པས་ཀྱིས་སེམས་དམིགས་པ་ལ་དཔེ་རྩེ་གཅིག་ཏུ་གནས་ནས་ཡོང་དུས་དེའི་གནས་ཆའི་སྟོབས་ཀྱིས་ཨེ་ནི་ག་ལེ་ག་ལེ་ལ་རླུང་སེམས་ལས་རུང་དུ་གྱུར་ནས། ད་སྔགས་སྐབས་ནས་བཤད་པའི་རླུང་སེམས་ཕྲ་རགས་ཕྲ་མོའི་སྐོར་སྐད་ཆ་མ་རེད་ད། སྤྱིར་བཏང་གི་ད་དབུགས་འགྲོ་འོང་གིས་མཚོན་པའི་རླུང་རགས་པ་རུ་དེ་ཚོའི་གྲས་དེ་ག་ལེ་ལ་ད་ཁོ་ཅིག་ལྷིང་རུ་ཟིན་ཆགས་བྱས། ནམ་རྒྱུན་རྣམ་རྟོག་གི་འཕྲོ་ཡག་གི་ཁོ་ཞེན་པ་རུ་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་ཕར་ཞི་ནས་འདུག་སེ་བློ་ལྷན་ནེ་སྡོད་ཡག་རུ་བྱེད། འདུག་བྱས་ནས་ཡོང་དུས་ཨེ་ནི་ཅིག་གི་གནས་ངན་ལེན་གྱི་ཅིག་བོད་སྐད་ག་ཚོད་ད་རླུང་གསར་བ་རེད་པས་དེ་ཚོའི་གྲས་ཕར་ཏོག་ཤུགས་ཆུང་རུ་ཕྱིན། དེ་བྱེད་དུས་ཨེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་ཡག་དེ་སླེབས་ཡོང་གི་ཡོད་རེད། བྱས་ད་དེ་འདྲའི་གི་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཨེ་ནི་སེམས་རྩེ་གཅིག་པའི་ད་བྱིང་རྒོད་ཀྱི་སྐྱོན་མཐའ་དག་བྲལ། དམིགས་པ་ལ་ལྷན་ནེ་སྡོད་མཁན་གྱི་སེམས་རྩེ་གཅིག་པ་ད་དེ་ལ་ཏིང་ངེ་འཛིན་ཟེར་གྱི་ཡོད་རེད། ཞི་གནས་ཟེར་གྱི་ཡོད་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་འགྱུར་བསྟན་འགྱུར་ནང་གི་ནང་དོན་རྣམས་སྨོན་ལམ་བརྒྱབ་པ་དང་ཁ་འདོན་བྱས་པའི་ཐོག་ནས་རྟོགས་མི་ཐུབ་པར། གཙོ་བོ་ཆོས་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཉམས་ལེན་བྱེད་དགོས་སྐོར་བཀའ་སློབ་ཕེབས་ཡོད་པ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་དངོས་ཡོད་གནས་ཚུལ་ཅིག་གཞི་ལ་བཞག་ནས་འདུག་བྱས་ནས་ཨེ་ནི་བློ་ལ་འགྱུར་བ་བཏང་ནས་འབྲས་བུ་སངས་རྒྱས་ཀྱི་ས་ལ་སླེབས་ཡ་ཅིག་བཤད་ཀྱི་ཡོད་རེད་མ་གཏོགས། ཅིག་རྒྱུ་མེད་རྐྱེན་མེད་ཅིག་གི་ཐོག་ནས་ཨེ་ནི་དཔེ་སྨོན་ལམ་བརྒྱབ་ནས་ཅིག་ཡོང་གི་རེད་ཟེར་ནས་བཤད་ཀྱི་ཡོད་མ་རེད། ད་ལྟ་དེ་འདྲ་འདྲ་པོའི་ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཅིག་ཡོད་བསྡད་པ་འདི་ཡི་འདི་གི་ད་ཅིག་སྔོན་ལ་རྒྱས་བསྡུས་ལ་མ་ལྟོས་པའི་གནད་འགག་རེ་ཏོག་ཙམ་ཤེས་པ་བྱས། དེ་ནས་ཨེ་ནི་བསམ་བློ་བཏང་ནས་འདུག་འགྱུར་བ་འགྲོ་ཡ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་དལ་འབྱོར་གྱི་མི་ལུས་འདི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། རེད་དང་ཨེ་ནི་རྦད་དེ་དབང་པོ་མི་གསལ་བ་ཅིག་ཨེ་ནི་ཤེས་པ་མི་གསལ་བ་ཆགས་པ་ཡིན་ན་དེ་འདྲའི་གི་ད་དོན་དག་ཅིག་ཁོ་ཨེ་ནི་ཐོས་བསམ་སྒོམ་གསུམ་བྱེད་ཡ་ཨེ་ནི་ཕལ་ཆེར་སྐལ་བ་བྲལ་འགྲོ་གི་འདུག་བ། བྱས་ཙང་དལ་འབྱོར་གྱི་ལུས་རྟེན་ད་ག་ཚོད་མི་ལུས་འདི་བདེ་པོ་ཅིག་དང་ཚེ་རིང་པོ་སྡོད་ཡ་འདི་འདྲའི་སྐད་ཆ་གཅིག་པོ་མེད་པ་བྱས། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ལམ་ཡོངས་སུ་རྫོགས་པ་ཉམས་ལེན་བྱེད་ཡ་ལ་དལ་བརྒྱད་འབྱོར་བཅུ་ཚང་བའི་ཨེ་ནི་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་འདི་ད་རིང་དུ་གནས་པ་ཅིག་བྱུང་ན་ད་ཆོས་སྒྲུབ་པའི་མཐུན་རྐྱེན་ལ་འགྲོ་གི་ཡོད་རེད་བ། འདས་པའི་ཉིན་གྲངས་གསུམ་རིང་གི་གསུང་ཆོས་འདི་ནི་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ཁུལ་གྱི་ཆོས་འབྲེལ་མཛད་རིམ་མཐའ་མ་དེ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་ཚོད་ཐུབ་ཐུབ་ཀྱིས་སྟོང་པ་ཉིད་ཀྱི་དོན་ལ་བསམ་དགོས་པ་བཀའ་གནང་ཞིང་། ཡང་དུས་སང་སྤྱོད་འཇུག་ཆེན་མོའི་བཤད་ཁྲིད་མུ་མཐུད་སྩོལ་ཐུབ་ཆོག་པ་བཀའ་གནང་ཡོད་པ་རེད། ད་ལམ་ཨེ་ནི་སླེ་ལ་ཡ་ད་ན་ནིང་གི་ད་ཆོས་འབྲེལ་གྱི་འཕྲོ་སྤྱོད་འཇུག་ནས་མར་ཏོག་ཙམ་བཤད་པ་རེད། ད་འདི་ད་འཕྲོ་འདི་ཡང་དུས་སང་ད་སྟོན་ཆོག་གི་རེད་ཅེས་སོང་། ཁྱེད་རང་ཚང་མ་ལོ་ ད་བློ་བདེ་པོ་བྱས། གཙོ་བོ་ཨེ་ནི་ད་གིན་འགྲེལ་བཤད་ཞུས་བསྡད་ཡག་གི་ཅིག་བསམ་པ་བཟང་པོ་བྱེད་ཡག་དང་། ཨེ་ནི་ཅིག་ཏོག་ཙམ་བསམ་བློ་བཏང་ཐུབ་མཁན་ཡིན་པ་ཡིན་ན། ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་ག་འདྲ་ཡིན་མིན་ཏོག་ཙམ་བསམ་བློ་བཏང་ཐུབ་ན་དེ་ཕན་ཐོགས་ཡོད་རེད། འདུག་སེ་བྱེད་ཨ། ད་དེ་ཡན་ཆད་ཀྱི་ད་རིང་གི་ཨེ་ནི་ཆོས་འབྲེལ་འདི་དེ་ད་ཐོག་མཐའ་བར་གསུམ་དུ་དགེ་བ་ཡག་པོ་ཞེ་དྲག་བྱུང་སོང་། ཨེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཡང་ཕྱི་ཟླ་8པའི་ཚེས་1ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་བོད་མི་ཚོར་དམིགས་བསལ་བཀའ་སློབ་སྩལ་གནང་མཛད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་རྒྱལ་བཀའ་དྲིན་ཅན་ཚོ་རྣམས་དང་མེས་པོ་རྣམས་ཀྱི་སྐུ་དྲིན་ལ་བརྟེན་ནས་དེང་སྐབས་བོད་སྐད་རང་གི་ནང་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་བཞུགས་ཡོད་པ་དང་། ཡང་དམིགས་བསལ་མཁན་ཆེན་ཞི་བ་འཚོའི་ཐུགས་ཁུར་ཆེ་བཞེས་ཀྱི་བཀའ་དྲིན་ལ་བརྟེན་ནས་དཔལ་ནཱ་ལེནྡྲའི་བཞེད་གཞུང་དྲི་མ་མེད་པ་དེ་དག་ཀྱང་བོད་སྐད་ནང་ཁྲ་ལམ་མེར་བཞུགས་པ་ཙམ་མ་ཟད། བོད་མི་རང་གི་མཁས་པ་རྣམ་པས་མཛད་པའི་འགྲེལ་པའི་གཞུང་ཧ་ལམ་10000ཙམ་བཞུགས་ཡོད་པ་དེ་དག་ནི་བོད་ཀྱི་གཅེས་ནོར་ཡིན་པ་བཀའ་གནང་ཞིང་། དེང་སྐབས་དུས་རབས་21པ་འདིའི་ནང་སངས་རྒྱས་ཀྱི་གཞུང་ལུགས་རིག་པའི་གཞུང་ལུགས་གཙོ་བོའི་ཐོག་ནས་འགྲེལ་བཤད་བརྒྱབ་ཐུབ་མཁན་ནི་བོད་པ་མ་གཏོགས་མེད་པ་བཀའ་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྙིང་སྟོབས་དང་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས། བོད་རྒྱའི་དཀའ་རྙོག་སོགས་དང་འབྲེལ་བའི་སྐོར་བཀའ་སློབ་ཕེབས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ངོ་70སོང་ཡང་རྒྱ་ནག་དམར་པོའི་གཞུང་གིས་བོད་རྩ་མེད་གཏོང་ཐབས་བྱས་ཀྱང་ད་ལྟ་ཕམ་ཉེས་བཏང་ཐུབ་པ་བྱུང་ཡོད་མ་རེད་གསུངས་འདུག། རྒྱ་མིའི་སྲིད་བྱུས་འདི་དྲག་གནོན་བྱས་ནས་མེ་མདའི་ཤུགས་ཀྱིས་མནན་བསྡད་ཡ་ཞིག་ཡོད་རེད། དྲང་བདེན་རྒྱུ་མཚན་ལྡན་པ་ཟེར་ཡ་དེ་སྟོབས་ཤུགས་དེ་མུ་མཐུད་བསྡད་ཀྱི་རེད། མེ་མདས་དྲག་གནོན་བྱས་ཟེར་དེ་དུས་ཚོད་ཐུང་ཐུང་གཅིག་ལ་ཁོ་ནུས་པ་ཆེན་པོ་ཡོད་རེད་མ་གཏོགས་ཡུན་རིང་པོ་བསྡད་ཐུབ་ཀྱི་མ་རེད། རྒྱ་ནག་རང་ཆ་བཞག་ན། ད་རེས་ཁ་སང་རྒྱ་ནག་དང་ལོ་40གོང་གི་རྒྱ་ནག་རྒྱལ་ཁབ་དང་གཅིག་རེད། གུང་ཁྲན་ཏང་གཅིག་རེད། རེད་དེ་འགྱུར་བ་ཞེ་དྲག་ཕྱིན་ཚར་རེད། ཟེར་ད་དེ་འདྲའི་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་ད་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ཁོ་ད་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་ཡིན་པ་ཕལ་ཆེར་ཚོད་ཐིག་ཡ་རུ་ཞིག་འདུག་ཅེས་གསུངས། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཆགས་པའི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་མི་མང་དང་བོད་ཁྱིམ་དགེ་སློབ་ཡོངས་ལ་ཕྱི་ཟླ་8པའི་ཚེས་1ཉིན་བླང་དོར་གྱི་བཀའ་སློབ་སྩལ་གནང་བའི་སྐབས། བོད་རྒྱ་ཆེ་མང་ཚོགས་ཀྱི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པ་ཅིག་ཡོད་པ་དེ་དག་ལ་བསྔགས་བརྗོད་དང་སྦྲགས། ད་ཆ་རྒྱ་ནག་དམར་པོའི་རིང་ལུགས་ཀྱིས་ལོ་ངོ་70འི་རིང་ལ་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་ཐབས་བྱས་པ་དེ་ལམ་ལྷོང་དུ་མ་ཕྱིན་པར་ལྡོག་ཕྱོགས་ཀྱི་གྲུབ་འབྲས་ཤིག་འབྱུང་བཞིན་པ་རེད་ཅེས་བཀའ་སློབ་ཕེབས་བཞག། རྒྱ་གུང་ཁྲན་ཏང་གི་གུང་ཁྲན་ཏང་ཡོན་ནི་མི་དངོས་གནས་ལྷག་བསམ་ཡོད་པ་དཔེ་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་ཡ་ལ་དཔེ་སྲོག་བློས་བཏང་མཁན་དེ་འདྲའི་དངོས་གནས་བཟང་པོ་དེ་འདྲ་ཡོད་རེད། བྱས་ཙང་གུང་ཁྲན་ཏང་ཡོན་ཟེར་ཡ་ཡོད་མ་རེད། ད་གང་ལྟར་གུང་ཁྲན་ཏང་མིའི་ནང་ལ་བསམ་བློ་ཞེ་པོ་ཅིག་གི་བློ་རྒྱ་ཆུང་ཆུང་། སྦུག་སུག་དོག་པོ། མིག་རྒྱང་ཐུང་ཐུང་། འོ་དེ་ཚོའི་གྲས་ཀྱིས་བོད་ཀྱི་ཨ་ནི་སྐད་ཡིག་ཐེ་བའི་ཅིག་སོ་སོའི་རིག་གཞུང་ཅིག་ཡོད་བསྡད་པ་འདིའི་ཐོག་ལ་དམིགས་བསལ་གྱི་བོད་ཀྱི་དོ་སྣང་བྱས་ནས། ཇི་སྲིད་བོད་མི་རིགས་ཀྱི་སྐད་ཡིག་ལོགས་སུ་ཡོད་པ་དང་དེ་དང་འབྲེལ་བའི་བོད་མི་རིགས་ཀྱི་ལྟ་བ་ཅིག་ཡོད་པ་ཡིན་ན། དེ་རྒྱ་ནག་ཁ་བྲལ་འགྲོ་གི་རེད་བསམ་པའི་དངངས་སྐྲག་བྱས་བྱས་འདས་པའི་ལོ་70འི་རིང་ལ་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་དམ་དྲག་ག་ཚོད་བྱས་སོང་། དགོན་པ་ག་ཚོད་གཏོར་སོང་། མི་འབུམ་ཕྲག་ཁ་ཤས་ཤིག་བསད་ཡོད་རེད། ད་ལོ་70འི་ནང་ལ་སྐབས་རེ་རྩུབ་པོ་བྱས་ནས་མི་འཇུས་བསད། བྱས་ཙང་ད་འདི་གི་འདི་མཁན་ཆེན་ཞི་བ་འཚོས་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་འདི་འདྲ་ཅིག་ངོ་སྤྲོད་གནང་པའི་འབྲས་བུ་ལ་བོད་མི་རིགས་འདི་རང་བཞིན་གྱིས་སེམས་པ་བཟང་པོ་ཡོད་བསྡད་པ། བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གིས་བོད་པས་འདི་འདྲ་བརྩིས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གིས་ད་འདས་པའི་ལོ་70འི་ནང་ལ་ད་གུང་ཁྲན་ཏང་མི་ཀླད་པ་སྦུག་སུག་དོག་པོ་དེ་ཚོའི་གྲས་ཀྱིས་འཇམ་རྩུབ་ཨེ་ནི་ཀླད་པ་བཀྲུ་ཡག་གི་བྷི་རེན་ཝོ་ཤི་ཞེ་པོ་ཅིག་གི་ཐབས་ཤེས་བྱས་པ་རེད། ཡང་དཔལ་འབྱོར་གྱི་ཐོག་ནས་རོགས་བྱས་དེ་འདྲ་བྱས་ཡོད་རེད་དེ། འདས་པའི་ལོ་70འི་ནང་ལ་ཁོ་རང་ཚོས་བོད་མི་རིགས་ཀྱི་རྣམ་པར་ཕར་བསུབ་ཡག་ཅིག་གི་བསམ་བློ་བཏང་པ་དེ་གིས་བརྒྱ་ཆ་100་ཕམ་ཉེས་ལ་ཕྱིན་པ་མ་གཏོགས་ཕན་ཐོགས་ཁྱོན་ནས་བྱུང་ཡོད་མ་རེད། ས་དེ་འདྲ་ཡིན་དུས་འདི་བོད་རྒྱ་ཆེའི་མི་མང་མི་ས་ཡ་དྲུག་ལྷག་ཙམ་བྱས་བསྡད་པ་འདི་ཡིས་འདི་གི་སྙིང་སྟོབས་ཀྱིས་ཟིན་པ་རེད། ལས་སླ་པོ་མི་འདུག་ག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་མུ་མཐུད་མགོན་པོ་གང་ཉིད་ཀྱི་ངོས་ནས་བོད་རྩ་དོན་གྱི་ཆེད་དུ་འཐབ་རྩོད་གནང་བའི་སྐབས་སུ་ རྒྱ་ནག་དང་མཉམ་གནས་ཀྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཤར་བསྐྱོད་གནང་རྒྱུའི་དགོངས་པ་བཞེས་པ་ལྟར་ད་ལྟ་མུ་མཐུད་གནས་ཡོད་སྐོར་བཀའ་གནང་བ་དང་། བོད་དེ་རྒྱ་ནག་ནས་ཁ་བྲལ་ཐབས་ཀྱི་འཐབ་རྩོད་རིགས་གང་ཡང་གནང་གི་མེད་པའི་སྐོར་ལ་གསལ་བཤད་ཀྱང་གནང་ཡོད་པ་རེད། ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། ང་ཚོ་ཁ་བྲལ་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱ་ཡིག་རང་གི་ནང་ལོགས་ལ་རྒྱ་ཡིག་གི་ད་ལོ་རྒྱུས་པའི་རྙིང་ཁུངས་དེ་ཚོ་ནང་ལོགས་ལ་ཡ་བཤད་བསྡད་ཡ་ལ་ཨེ་ནི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་ང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པའི་རྒྱ་ཧོར་བོད་གསུམ་ཟེར་ཡ་ཅིག་གི་རྒྱ་ནག་རྒྱལ་ཁབ་གཅིག་སོག་པོའི་རྒྱལ་ཁབ་གཅིག་བོད་རྒྱལ་ཁབ་གཅིག་བྱས་ནས་འདྲ་མཉམ་བྱས་བསྡད་འདུག་ག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་འབོར་ཆེན་འདུ་འཛོམས་བྱེད་སའི་ས་ཁུལ་དེར་རྒྱལ་དར་སྒྲེང་འཛུགས་ཡོད་པར་གཞིགས་པས། དེ་ལ་རྒྱ་ནག་ས་གནས་དཔོན་རིགས་ཚོས་མི་འདོད་པའི་རྣམ་འགྱུར་བསྟན་གྱི་ཡོད་པ་དེ་དག་ལུང་འདྲེན་གྱིས། མའོ་ཙེ་ཏུང་གི་ལྟ་ཕྱོགས་དང་འགལ་ནས་བསམ་བློའི་འཁྱེར་སོ་འཛིན་གྱི་ཡོད་པའི་སྐོར་ལ་བཀའ་སློབ་འདི་འདྲ་ཞིག་ཕེབས་བཞག། ང་བོད་ཀྱི་པེ་ཅིང་ལ་ཡོད་དུས་ཙ་ནས་ཨེ་ནི་མའོ་ཙེ་ཏུང་གིས་ཁྱེད་རང་ཚོ་དར་ཆ་ཡོད་རེད་པས། བྱས་ནས་མའོ་ཙེ་ཏུང་གིས་ཉི་མ་གཅིག་ང་སྐད་ཆ་དྲིས་སོང་། ང་ཏོག་ཙམ་ཏོག་ཙམ་ལབ་ཁག་པོ་རེད་བྱེད་ཀྱི་ཨེ་དར་ཆ་ཡོད་རེད་ཟེར་ལབ་ཡིན། ལབ་པས་ནི་འོ་ན་ཞེ་དྲག་ཡག་པོ་རེད། རྒྱལ་ཁབ་ཀྱི་རྒྱལ་དར་སྐར་ལྔའི་དར་དམར་གྱི་རྒྱལ་དར་འདི་ཁྲིད་དེ་ཁྱེད་རང་ཚོས་དར་ཆ་འདི་བཙུགས་དགོས་རེད་ཟེར་ནས་དེ་མའོ་ཙེ་ཏུང་རང་གིས་ང་ལབ་པ་རེད། བྱས་ཙང་ངས་འདི་བཤད་བསྡད་ཀྱི་ཡོད། མའོ་ཙེ་ཏུང་དོན་གྱི་བདག་པོ་རེད། ཁོ་རང་རང་གིས་བོད་པའི་རྒྱལ་དར་དེ་བཙུགས་ན་འགྲིག་གི་རེད་ཟེར་ནས་ང་ཡང་བཀའ་འཁྲོལ་སྤྲད་ཚར་རེད་ད་ཟེར་ནས་སྐད་ཆ་དེ་བཤད་བསྡད་ཀྱི་ཡོད། ཤེས་སོང་བ། བྱས་ཙང་ཁྱེད་རང་ཚོ་དེ་ད་རྒྱལ་དར་བཙུགས་བཞག་པ་འདིས་མཚོན་པའི་གང་ལྟར་འཛམ་བུ་གླིང་ས་གནས་ལ་ཡ་དེ་ལུང་པ་མང་པོའི་ནང་ལ་བོད་པའི་རྒྱལ་དར་བཙུགས་མཁན་ཚོ་ངས་འདི་བཤད་ཀྱི་ཡོད། རྒྱ་མི་ས་གནས་ཀྱི་རྒྱ་མི་ལས་བྱེད་པས་མགོ་ཚོས་ལ་མ་ཚོས་རྙོག་དྲ་བཤད་ཀྱི་འདུག་ན་འདི་ལབ་ཨ། འོ་དེ་འདྲ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་2001ནས་བཟུང་འོས་བསྡུའི་བརྒྱུད་ཆབ་སྲིད་ཀྱི་འགོ་ཁྲིད་འདེམས་སྒྲུག་ཞུ་འགོ་ཚུགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱེད་བགྲེས་ཡོལ་དང་། 2011ནས་བཟུང་ལོ་ངོ་400མིན་ཙམ་གྱི་རིང་ལ་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་དགའ་ལྡན་ཕོ་བྲང་པ་ཆེན་པོས་བསྐྱངས་གནང་བ་དེ་དག་མི་མང་གིས་འདེམས་སྒྲུག་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་རྒྱུའི་ཐུགས་ཐག་བཅད་ནས་མང་གཙོའི་ལམ་ཡང་དག་པའི་ཐོག་ལ་བསྐྱོད་བཞིན་པ་ནི་བཙན་བྱོལ་བོད་མིའི་བྱས་རྗེས་ཡིན་པར་ངོས་འཛིན་གྱིས་ལེགས་བརྗོད་གནང་བ་དང་། དེ་ཙམ་མ་ཟད་ནཱ་ལེནྡྲ་ནས་མཆེད་པའི་བོད་ཀྱི་ནང་པའི་ཆོས་བརྒྱུད་དྲི་མ་མེད་པ་དེ་དག་འཛམ་གླིང་སྟེང་དུ་ངོས་འཛིན་ཆེ་མཐོང་བྱུང་ཡོད་རེད་ཅེས་བཀའ་སློབ་ཕེབས་བཞག། དེ་ནས་ང་ཚོ་དེ་རྒྱ་གར་སླེབས་ནས་གཞི་ནས་ཅིག་ང་ཚོའི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲ་ནས་ཡོང་པའི་སངས་རྒྱས་པའི་ཆོས་རེད་ཟེར་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་རིགས་པའི་ལམ་ནས་གཏན་ལ་ཕབ་ནས་སེམས་ལ་འགྱུར་བ་གཏོང་ཡག་ཅིག་སྐད་བཤད་ཀྱི་ཡོད་རེད། དེའི་དེ་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཡ་དོ་སྣང་ཞིག་སླེབས་ཡོང་དུས་ད་རེས་ཁ་སང་བོད་ཀྱི་སངས་རྒྱས་པའི་ཆོས་ཅིག་མཁས་དབང་རོ། བོད་ཀྱི་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་དེ་ཚོའི་གྲས་ཀྱི་བླ་མ་ཡིད་སེམས་ཟེར་མཁན་མི་གཅིག་ཡང་མི་འདུག་དེང་སང་། སྔས་མ་ང་ཉི་ཧོང་དུ་བ་སླེབས་པའི་ཁ་ཐུག་ལ་ཡ་ཁ་ཤས་ཀྱིས་བླ་མ་ཡིད་སེམས་ཟེར་གྱི་འདུག། ད་དེའི་ཕྱིས་སུ་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་རེད་ལབ་པ་མ་གཏོགས་བླ་མ་ཡིད་སེམས་ཟེར་མཁན་ད་ཧ་ལམ་ཡོད་མ་རེད། བྱས་ཙང་ད་ང་ཚོ་བོད་པའི་ཅིག་བོད་ཀྱི་སངས་རྒྱས་པའི་ཆོས་ཟེར་ཡ་དེ་ཚན་རིག་པ་ཚོས་དོ་སྣང་བྱེད་ཡ་ཅིག་ད་ཆགས་ནས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་སངས་རྒྱས་པའི་ཆོས་ལབ་དུས་མཚན་མཐོང་ཡག་འདུག་ཟེར་ཡ། འོ་གོང་ནས་གོང་དུ་འཕེལ་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེའི་དེ་ང་ཚོ་བཙན་བྱོལ་བ་ཚོས་དཀའ་ལས་བརྒྱབ་པའི་འབྲས་བུ་རེད། ཧུར་ཐག་པ་ཐག་བྱས་པ་རེད། དེ་ནི་ལྷག་པར་གདན་ས་ཁག་ནས་ལོ་15་20སློབ་སྦྱོང་བྱས་ནས་ཐོན་ཡོང་མཁན་ཚོས་དེ་ནི་ཧུར་ཐག་པ་ཐག་བྱས་པ་རེད། ཞེ་དྲག་ཡག་པོ་རེད། ཤེས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་དགེ་སློབ་ཚོར་དམིགས་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་དུས་ནས་བོད་ཀྱི་ནང་ཆོས་དར་སྤེལ་གནང་སྟངས་དང་། དེ་ལ་གཞིགས་པའི་བོད་ཀྱི་སྐད་ཡིག་དབྱངས་གསལ་གསར་གཏོད་གནང་བ་བཅས། རིག་གཞུང་ཕྱུག་པོ་ཡོད་པ་དེ་དག་སྐད་ཡིག་ལ་མ་བརྟེན་ཐབས་མེད་ཀྱི་གནས་སུ་གྱར་ཡོད་པ་ནི་ད་ཆ་རྒྱ་ནག་གཞུང་གིས་འཇིགས་སྣང་བྱེད་སའི་གནད་དོན་གཙོ་བོ་ཞིག་ཏུ་གྱུར་ཡོད་སྐོར་གསུངས་པ་དང་། གཞན་ཡང་འཛམ་གླིང་ཀུན་ལ་ངོམས་སུ་འོས་པའི་བོད་བརྒྱུད་ནང་བསྟན་གྱི་གཞུང་དེ་དག་མཁན་ཆེན་ཞི་བ་འཚོས་ལོ་ངོ་1000ལྷག་གི་གོང་ནས་ཐུགས་རེ་གནང་བ་ནང་བཞིན་གྲུབ་བསྡད་ཡོད་པའི་སྐོར་ལ་བཀའ་སློབ་གནང་བཞག། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་དམར་ཤོག་ཚོགས་པས་གོ་སྒྲིག་བྱས་པའི་ཆབ་སྲིད་སློབ་གསོ་སྤྲོད་སའི་ཟེར་བའི་ལྟེ་གནས་ཁང་ནང་ཁྲིམས་འགལ་གྱི་ཐོག་ནས་འཛིན་བཟུང་བཀག་ཉར་བྱས་པའི་བོད་པའི་བཙུན་མ་ཁག་ཅིག་ལ་བཙན་གཡེམ་བྱས་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་འདུག། འདིའི་སྐོར་ལྟེ་གནས་ཁང་དེས་འདི་ལོ་ཕྱི་ཟླ་5པའི་ཚེས་28ཉིན་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པ་དེའི་ནང་། གཙོ་བོ་མཚོ་སྔོན་པོའི་ནང་གི་དགོན་པ་ཞིག་ནས་ཡིན་པ་དང་། ཡང་ཁྱིམ་རྒྱུད་ནག་ཆུ་རྫོང་ནས་ཡིན་པའི་དགེ་འདུན་པ་ཞིག་གིས་བླ་རུང་ཆོས་སྒར་དང་ཡར་ཆེན་ཆོས་སྒར་ནས་ཕྱིར་འབུད་བྱས་པའི་གྲྭ་བཙུན་ཚོའི་གནས་ལུགས་ཡིག་ཐོག་བཀོད་དེ། རྗེས་སུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དུ་འབྱོར་བ་གཞིར་བཞག་པ་ཞིག་ཡིན་འདུག་ཅིང་། དེའི་ནང་གྲྭ་བཙུན་ཚོ་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་དང་ལྟ་གྲུབ་ལ་བློ་ཁ་བསྒྱུར་ཆེད་དམར་ཤོག་ཚོགས་པའི་གཞས་བློ་ལ་ཟིན་བཅུག་པ་དང་དམག་སྦྱོང་ནང་ཞུགས་བཅུག་པ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བཅུག་པ་སོགས་བྱས་ཡོད་པ་བཀོད་འདུག། དགེ་འདུན་པ་དེས་གནས་ཚུལ་ཚབས་ཆེ་ཤོས་ནི་བཙུན་མ་ཚོར་སུན་གཙེར་བཟོ་བ་ཡིན་པ་བརྗོད་ཡོད་ཅིང་། ཁོང་གིས་གནས་ལུགས་དེ་དག་ཡིག་ཐོག་བཀོད་པའི་རྗེས། དགེ་འདུན་པ་དེ་ཟླ་བ་འགའ་ཤས་རིང་བཀག་ཉར་ཡང་བྱས་ཡོད་འདུག། དགེ་འདུན་པ་དེས་བཙུན་མ་ཚོར་དམག་སྦྱོང་སྤྲད་སྐབས་བཙུན་མ་མང་པོ་ཞིག་དྲན་མེད་དུ་བརྒྱལ་བའི་གནས་ཚུལ་བྱུང་སྐབས། ལྟ་རྟོག་པ་ཚོས་བཙུན་མ་ཚོའི་ཁང་མིག་ནང་འཛུལ་ནས་ཁོང་ཚོའི་ནུ་མ་ལ་སོགས་པ་གཟུགས་པོའི་ཆ་ཤས་གང་སར་ལག་པ་འཆང་བ་མཐོང་ལུགས་ཀྱང་བྲིས་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བྱ་སྤྱོད་དེ་རིགས་ནི་བོད་མི་ཚོའི་ཆོས་དད་ཉམས་ཆག་གཏོང་ཐབས་ཤིག་ཡིན་པ་མ་ཟད། དེ་སྔོན་རིག་གནས་གསར་བརྗེའི་སྐབས་བོད་ཀྱི་གྲྭ་བཙུན་མང་ཚོགས་ཁྲོད་ལུས་འབྲེལ་བྱེད་དུ་བཅུག་པ་དང་། ཡང་ལོ་རབས་80འི་ནང་བོད་མིའི་བཙུན་མ་ཚོར་བཙོན་ཁང་གི་དོ་དམ་པ་ཚོས་བཙན་གཡེམ་བྱས་པའི་གནས་ཚུལ་བྱུང་བ་སོགས་ལུང་འདྲེན་བྱས་འདུག། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེར་ཡོད་པའི་རྒྱལ་ཡོངས་སློབ་ཕྲུག་མཐུན་ཚོགས་ཟེར་བ་ཞིག་གིས་ཨ་རུ་ན་ཅལ་ཁུལ་དུ་ཡོད་པའི་བོད་མི་སྐྱབས་བཅོལ་བ་རྣམས་ཕྱིར་རྒྱུགས་ཞེས་པའི་ངོ་རྒོལ་གྱི་ལས་འགུལ་སྔ་ཕྱི་ཐེངས་གཉིས་ཙམ་སྤེལ་བ་ལ་བརྟེན་ནས་བོད་མི་རྣམས་ལ་སེམས་འཚབ་ཆེན་པོ་བྱུང་བ་དང་། བོད་པའི་གདན་ས་ཁག་ཏུ་ཡོད་པའི་མོན་པའི་གྲྭ་རྒྱུན་ཁག་ཅིག་གིས་བོད་མི་རྣམས་ལ་ངོ་རྒོལ་བྱེད་མཁན་ཚོ་ནི་མོན་པ་མ་ཡིན་པར་ལྷོ་པའི་མི་རིགས་ཡིན་སྐོར་གསལ་བཤད་ཀྱང་གནང་ཡོད་པ་རེད། ཨ་རུ་ན་ཅལ་མངའ་སྡེའི་གཞུང་གི་ཆོས་ལུགས་དང་རིག་གཞུང་བློན་ཆེན་འཇམ་དཔལ་དབང་འདུས་ལགས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས། ཕྱི་ལོ་2018ཟླ་བ་7པའི་ཚེས་31ཉིན་ཁོང་གིས་བོད་མི་དང་མོན་པ་གཉིས་དབར་འདས་པའི་ལོ་རྒྱུས་ཐོག་ནས་འབྲེལ་བ་དམ་ཟབ་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཁོང་ཚོའི་རྩ་བའི་བླ་མ་ཡིན་པ་དང་། ད་ལྟའི་ཆར་ཡང་བོད་པའི་གདན་ས་ཁག་དང་སློབ་གྲྭ་ཁག་གི་ནང་མོན་པ་མི་ཉུང་བ་ཞིག་ལ་སློབ་གཉེར་གྱི་གོ་སྐབས་གནང་བ་སོགས་ངོ་སྤྲོད་གནང་བ་དང་སྦྲགས། བོད་མི་བཙན་བྱོལ་བ་རྣམས་ནི་ཆོས་དང་རིག་གཞུང་གང་ཅིའི་ཐད་མོན་པ་ཚོར་བཀའ་དྲིན་ཆེན་པོ་ཡིན་དུས། ཉེ་ཆར་ཨ་རུ་ན་ཅལ་ཁུལ་དུ་རྙོག་དྲ་དེ་རིགས་བྱུང་བར་མོན་པ་ཚོར་བློ་ཕམ་བྱུང་ཞེས་འགྲེལ་བརྗོད་གནང་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་དུ། སོག་མ་ཞེས་ཨ་རུ་ན་ཅལ་རྒྱལ་ཡོངས་སློབ་ཕྲུག་མཐུན་ཚོགས་ཟེར་བ་ཞིག་གིས། ཨ་རུ་ན་ཅལ་ཁུལ་དུ་ཡོད་པའི་བོད་མི་སྐྱབས་བཅོལ་བ་རྣམས་ཕྱིར་རྒྱུགས་ཞེས་པའི་ངོ་རྒོལ་ལས་འགུལ་སྔ་ཕྱི་ཐེངས་གཉིས་ཙམ་སྤེལ་བ་ལ་བརྟེན་ནས། བོད་མི་རྣམས་ལ་སེམས་ཚོར་ཆེན་པོ་བྱུང་བ་དང་། བོད་པའི་གདན་ས་ཁག་ཏུ་ཡོད་པའི་མོན་པ་གྲྭ་རྒྱུན་ཁག་ཅིག་གིས། བོད་མི་རྣམས་ལ་ངོ་རྒོལ་བྱེད་མཁན་དེ་ཚོ་ནི་མོན་པ་མ་ཡིན་པར། ལྷོ་པའི་མི་རིགས་ཡིན་སྐོར་འགྲེལ་བརྗོད་གནང་ཡོད་པས་མ་ཚད། ཕྱི་ལོ་2018ཕྱི་ཟླ་7པ་ཚེས་31ཉིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་ནང་། ཨ་རུ་ན་ཅལ་མངའ་སྡེ་གཞུང་གི་ཆོས་ལུགས་དང་། རིག་གཞུང་འགན་འཛིན་འཇམ་དཔལ་དབང་འདུས་ལགས་ཀྱིས། ཚང་མས་མཁྱེན་གྱི་ཡོད་རེད། ད་བློ་ཕམ་གནས་ཚུལ་བྱུང་ཤག། ཨ་ནི་ད་ལྟ་བ་ཅིབ་མི་ནི་སི་ཊར་སཱབ་ཀྱི་བརྒྱུད་ནས་ད་ང་ཚོ་མོན་པའི་མི་རིགས་ད་ཚང་མ་ཞེ་དྲག་གི་བློ་ཕམ་བྱེད་ཡ་གནས་ཚུལ་བྱུང་བ་རེད། ཡིན་པ་ཡིན་ནའི་ད་འདིའི་ཐོག་ལ་ང་ཚིག་ཁ་ཤས་ཤིག་ཞུ་ན་བསམས་སོང་། སྤྱིར་བཏང་ད་མང་ཆེ་བས་མཁྱེན་གྱི་ཡོད་རེད། ཨ་རུ་ན་ཅལ་གྱི་གནས་སྟངས་འདི་ད་མི་རིགས་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོ་ད་ནང་པ་ཆ་བཞག་པ་ཡིན་ན་10%མ་ཞིག་ཡོད་མ་རེད་ལ། ཨ་ནི་ཁ་ཤས་ཁ་ཤས་ཀྱིས་ད་ང་ཚོ་ད་ལྷག་པར་དུ་ད་བོད་པའི་སྤྱི་ཚོགས་ནང་ལ་ད་སེ་འབྲས་གསུམ་ལ་སློབ་གཉེར་བ་རེད། མང་ཐག་ཆོད་ཅིག་ཡོད་རེད། ཨ་ནི་ད་བོད་པའི་སྒྲིག་འཛུགས་ཀྱིས་ད་འཛིན་སྐྱོང་གནང་པའི་ད་སློབ་གྲྭ་བོད་ཁྱིམ་རེད། ད་ག་ནང་བཞིན་གྱི་ད་སློབ་གྲྭ་མང་པོ་ཅིག་ཡོད། འདི་ནང་ལ་ཨ་ནི་ཕྲུ་གུ་ག་ལེ་གང་འཚམ་ཅིག་འདུག། ཁོང་ཚོ་སེམས་ཁྲལ་ཞེ་དྲག་བྱེད་ཀྱི་འདུག། ད་ག་རེ་ཟེར་ན་ད་ང་ཚོ་ཆོས་རིག་ལས་ཁུངས་ཀྱི་འགན་ཅིག་ལེན་ཅིག་ཨ་ནི་ལྷག་པར་དུ་ང་ཚོ་དགེ་འདུན་པ་འདི་ཚོ་ལ་སི་ཀོ་ལར་ཤིབ་ཅིག་ཕུལ་གྱི་ཡོད་རེད་ལ། ད་ང་ཁ་སང་ཁ་ཉིན་གྱི་དེ་འབྱོར་བ་རེད། ཨ་ནི་ང་ཚོ་ཧི་མ་ཅལ་ནང་ལ་ཕལ་ཆེར་ད་135ཙམ་འདུག་ལ། ང་ཚོ་ད་ཆོས་རིག་ལས་ཁུངས་ནས་སློབ་ཡོན་ཅིག་ཕུལ་གྱི་ཡོད་རེད། ཨ་ནི་ཁོང་ཚོ་ད་བདེ་པོ་མེད་པ་བྱས་བློ་ཕམ་ཞེ་དྲག་བྱེད་ཀྱི་འདུག། ད་ཡིན་གཅིག་མིན་གཅིག་ཨ་ནི་ད་ཁྱེད་རང་ཚོ་ཡིན་ནའི་ད་གསར་འགོད་བརྒྱུད་ལམ་བྱས་ཅིག་གསལ་བཤད་ཅིག་གནང་ཐུབ་ན་ཡག་པོ་འདུག། ང་ཚོ་བདེ་པོ་མེད་པ་ཆགས་ཀྱི་འདུག་ཟེར། ཡང་འཇམ་དཔལ་དབང་འདུས་ལགས་ཀྱིས་ཨ་རུ་ན་ཅལ་ནི་རྒྱ་གར་ནང་མངའ་སྡེ་ཆེ་གྲས་ཤིག་ཡིན་པས་མ་ཚད། ཨ་རུ་ན་ཅལ་ནང་མི་འབོར་འབུམ་14ཙམ་དང་། མི་རིགས་26ཙམ་ཡོད་པ་དང་། དེའི་ནང་ནས་མོན་པ་རྣམས་ནི་གྲངས་ཉུང་མི་རིགས་ཤིག་ཆགས་ཡོད་སྐོར་དང་། མ་འོངས་ཕྱི་ཟླ་8པ་ཚེས་12ཉིན་ཨ་རུ་ན་ཅལ་ཁུལ་དུ་ཚོགས་སྡེ་མང་པོ་ཞིག་མཉམ་འབྲེལ་གྱིས། མ་འོངས་པར་རྙོག་དྲ་དེ་འདྲ་ཡི་རིགས་མི་ཡོང་བར་ཐབས་ཤེས་འབད་བརྩོན་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། ཅིབ་མི་ནི་སི་ཊར་བརྒྱུད་ཨ་ནི་ཨ་རུ་ན་ཅལ་གཞུང་རང་ཐོག་ནས་ཨ་ནི་ས་གནས་ལ་ཅིག་law and order ལྷིང་འཇགས་པོ་ཡོང་ཡ་དོན་དག་ལ་གང་ཅི་ཐད་ནས་ཡིན་པ་ཡིན་ནའི་ཡང་ག་རེ་ཟེར་དགོས་རེད། ཁྲིམས་ཐག་གཅོད་པའི་ངོས་ནས་ལག་བསྟར་གནང་དང་གནང་བཞིན་པ་རེད་ཤག། འདི་ཡིན་དུས་ས་གནས་ཀྱི་བདེ་འཇགས་དང་སྲུང་སྐྱོབ་ལ་ཡིན་ནའི་ཕན་གྱི་རེད་བསམ་གྱི་འདུག། འདི་འདྲའི་ཅིག་འགན་ཁུར་ཆེན་པོ་བཞེས་བཞག་པ་འདི་ལ་ནི་ཅིབ་མི་ནི་སི་ཊར་དབུས་པའི་མངའ་སྡེ་གཞུང་ལ་ཐུགས་རྗེ་གནང་ཞེས་བྱས་ཞུ་རོགས་གནང་ཞེས་གཙོ་བོ་འདི་ཞུ་ཡ་ཡིན། ད་ཐེངས་ཀྱི་གནས་ཚུལ་དེ་བྱུང་བ་ནས་བཟུང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཉིན་མཚན་བསྟུད་མར་གྱིས་ས་གནས་བོད་མི་རྣམས་ལ་འབྲེལ་བ་དང་ལམ་སྟོན་གནང་ཡོད་པ་དང་། ད་ལྟའི་ཆར་ཨ་རུ་ན་ཅལ་ཁུལ་དུ་དམིགས་བསལ་ས་གནས་དེར་ཡོད་པའི་བོད་མིའི་གཞིས་ཆགས་ཁག་སྔར་བཞིན་ལྷིང་འཇགས་ཡིན་སྐོར་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྒྱ་ནག་གཞུང་གི་ངོས་འཛིན་ཡོད་པའི་ཆོས་ལུགས་ཚོགས་པ་ཁག་གིས་ཆོས་ལུགས་བྱེད་སྒོ་སྤེལ་བའི་སྐབས་རྒྱ་ནག་རྒྱལ་ཁབ་ཀྱི་རྒྱལ་དར་འཕྱར་དགོས་པའི་ལས་འགུལ་སྤེལ་བཞིན་ཡོད་ཅིང་། འདི་ནི་ཆོས་ལུགས་ཀྱི་བྱེད་སྒོའི་ནང་རྒྱ་ནག་དམར་ཤོག་ཚོགས་པའི་སྟངས་འཛིན་རྒྱ་སྐྱེད་གཏོང་ཐབས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་ནག་ནང་གི་ནང་པ་དང་ཏའོ། ཡེ་ཤུ་གསར་མ་དང་གནམ་བདག་ཆོས་ལུགས། དེ་བཞིན་ཁ་ཆེའི་སྐུ་ཚབ་ཡོད་པའི་ཚོགས་འདུ་ཞིག་གི་རྗེས། རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གིས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ཆོས་ལུགས་ཀྱི་བྱེད་སྒོའི་སྐབས་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱ་རྒྱུ་དེས། ཆོས་དཔོན་དང་རྗེས་འབྲང་པ། དེ་བཞིན་སྤྱི་དམངས་ཁྲོད་རྒྱ་ནག་རྒྱལ་འཛིན་གྱི་ཚོར་ཤུགས་ཤིག་སླེབས་ནས། ཕན་ཚུན་གྱི་འབྲེལ་ལམ་སྲ་བརྟན་ཐུབ་པ་ཡོང་རྒྱུ་ཡིན་ལུགས་བརྗོད་འདུག། འོན་ཀྱང་རྒྱ་ནག་གི་བཙན་འོག་ཡོད་པའི་ཝི་གུར་ཁ་ཆེ་འབུམ་ཕྲག་འགའ་ཤས་བསམ་བློའི་བཅོས་བསྒྱུར་ར་བའི་ནང་བཅུག་སྟེ། ཁ་ཆེའི་ཆོས་དད་དང་ཝི་གུར་རིག་གཞུང་གི་གོམས་གཤིས་སྤངས་ཏེ། རྒྱ་ནག་དམར་ཤོག་ཚོགས་པར་བློ་གཏད་བྱ་དགོས་པའི་བཙན་བཀའ་བཏང་བཞིན་ཡོད་པ་རེད། དེ་བཞིན་བོད་ཀྱི་དགོན་སྡེ་ཁག་ནང་ལས་དོན་རུ་ཁག་ཟེར་བའི་མི་སྣ་ཆེད་རྫོང་གིས་དགོན་པའི་བྱ་གཞག་དང་དགེ་འདུན་པ་ཚོའི་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་ནན་པོ་བྱེད་བཞིན་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ཅིག་གི་ནང་འཕྲོད་བསྟེན་ལས་ཁུངས་ནས་མང་ཚོགས་ཀྱི་འཕྲོད་བསྟེན་ཆེད་ལུས་རྩལ་རྩེད་སའི་མཐུན་རྐྱེན་སྦྱར་བཞིན་ཡོད་འདུག། པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་ཆེད། ལུས་སྦྱོང་འཕྲུལ་ཆས་ཁག་གསར་འཛུགས་གནང་བ་དེ་མང་ཚོགས་གང་འཚམ་ཞིག་ནས་བེད་སྤྱོད་ཡག་པོ་བཏང་སྟེ་ཕན་ཐོགས་ཆེན་པོ་བྱུང་བཞིན་པ་རེད་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ཁྲོད་ནད་རིགས་སྔོན་འགོག་དང་འཕྲོད་བསྟེན་ཡར་རྒྱས་ཡོང་རྒྱུའི་ཆེད་དུ་དམིགས་ཏེ། ཉེ་ཆར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ས་གནས་འགོ་འཛིན་ལས་ཁུངས་ཁག་གི་བརྒྱུད་དེ་གཞིས་ཁོངས་སོ་སོའི་ནང་ཁང་པའི་ཕྱི་ལོགས་སུ་ལུས་སྦྱོང་འཕྲུལ་ཆས་གསར་འཛུགས་གནང་ཡོད་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་དུའང་ལུས་སྦྱོང་འཕྲུལ་ཆས་གསར་འཛུགས་གནང་བ་དེ་མི་མང་གང་འཚམ་ཞིག་ནས་བེད་སྤྱོད་ཀྱིས་ཕན་ཐོགས་ཡག་པོ་བྱུང་བཞིན་པའི་འགྲེལ་བརྗོད་གནང་གི་འདུག། ཡོ་བྱད་དེ་ཚོ་ཡོངས་རྫོགས་བཙུགས་བྱས། ད་ད་ལྟ་ཅིག་མི་མང་ངོས་ནས་ཅིག་ཞོགས་ཀས་སྔ་དགོང་དེ་བ་ལ་ཡ་ད་དབྱིངས་ཞུགས་བྱས། དཔེ་དེ་ལུས་རྩལ་རྩེ་དང་རྩེ་བཞིན་པ་འདུག་ཆགས་བསྡད་ཤག། འདི་མ་ཚད་པའི་གི་ད་དེ་འདྲ་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ཆ་བཞག་པ་ཡིན་ན། ད་སེ་ར་ཆོས་སྒར་ཡོད་རེད། ད་ག་ནང་བཞིན་རྣམ་གྲོལ་གླིང་ཆོས་སྒར་དེ་ཚོ་ད་དཔེ་ཆོས་སྒར་ཆེན་པོ་ཆེན་པོ་ཡིན་པ་ཡིན་དུས། ད་དེ་ཚོའི་ནང་ལ་ཡ་གི་ད་དཔེ་དེ་འདི་འདྲའི་དགོས་འདུག་ཞེས་བྱས་སྙན་ཞུ་ཕུལ་མཁན་དེ་འདྲའི་ཁ་ཤས་ཅིག་བྱུང་སོང་ཞུ་ཡས་ཡིན། དེ་ཡང་ལུས་སྦྱོང་འཕྲུལ་ཆས་དེ་དག་བཙུགས་ནས་ཟླ་བ་གཅིག་ལྷག་ཙམ་ལས་འགྲོ་གི་མེད་ཀྱང་། ད་ལྟའི་ཆར་སྔ་དགོང་གཉིས་ཀྱི་དུས་སུ་བོད་མི་བགྲེས་གཞོན་གང་འཚམ་ཞིག་གིས་འཕྲོད་བསྟེན་གལ་ཆེན་ངོས་འཛིན་གནང་སྟེ། ལུས་སྦྱོང་འཕྲུལ་ཆས་དེ་དག་བེད་སྤྱོད་བཏང་བ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་མང་ཚོགས་ཀྱི་འཕྲོད་བསྟེན་ཐོག་དགོངས་བཞེས་གནང་བར་ལེགས་གསོལ་བསྔགས་བརྗོད་སོགས་གནང་གི་འདུག། དེའི་ནང་ད་སྔ་དགོང་འདི་ཚོ་སྤྱིར་བཏང་བ་དགེ་འདུན་པ་རེད། མི་སྐྱ་རེད། མི་མང་པོ་ཞིག་ཕེབས་ཀྱི་འདུག་བ། དེ་ལུས་རྩལ་གནང་ག། ད་དེའི་ངོས་ནས་འཕྲོད་བསྟེན་ངོས་ནས་སོང་ཙང་དེའི་ལུས་རྩལ་རྩེད་ས་དཔེ་ར་བཞག་གི་འདུག་དེ། གནས་ཁ་ཁྱོན་བསྡོམས་དེ་གནས་ཁ་10་ཙམ་འདུག་བ། ད་དཀྱིལ་ལ་ཆ་ཚང་ཁོ་རང་ད་གནང་གི་འདུག་བ། ཁ་ཤས་ཆ་ཚང་གནང་བྱས་དེ་ཞེ་དྲག་ཡག་པོ་རེད་ཤག། ད་བཙུགས་ནས་ང་ཚོ་གི་འདི་ད་ལྟ་ག་ལ་བར་ད་རྩེད་མོ་རྩེ་ས་འདུག་ཅིག་རྩེ་ཡག་གི་འདི་ལ་ད་དངོས་གནས་ད་དགའ་བསུ་ཞུ་ཡ་ཡིན་དུ་ཡིན། ད་བོད་གཞུང་གི་དངོས་གནས་འགྲོ་སོང་འདི་ག་ཚ་གཏོང་ནས་བཀའ་དྲིན་ཆེན་པོ་རེད། ཡིན་ནའི་ད་འདི་ལ་སྲུང་སྐྱོབ་ལས་དེ་ཅིག་ཐོག་ལ་རེད། ཐོག་ལ་ཀ་ཡག་ཤི་ཏི་ཡིན་ན་རེད། ལྕགས་ཤོག་ཡིན་ན་རེད། དེ་འདྲ་ཅིག་སྐབས་མཐའ་ལ་ཅིག་མི་འཛུལ་མ་རུང་མཚན་ནག་གོང་ལ་མ་ཐག་ཅིག་ཨ་ནི་ཅིག་རྒྱག་རྒྱབ་ཡིན་ན་ཡག་པོ་འདུག་དེ། འཕྲོད་བསྟེན་གྱི་ཆེད་འདི་བཙུགས་པ་འདི་དཔེ་ཡག་པོ་འདུག། ང་ཚོ་ནམ་རྒྱུན་ནས་གོམ་པ་བརྒྱབ་ནས་མང་པོ་འགྲོ་གི་ཡོད་པ། འདི་གི་དེ་ལ་རྩེད་མོ་འདི་ཡོད་དུས་ཞོགས་ཀས་ཆུ་ཚོད་5་པ་ལངས་གོམ་པ་བརྒྱབ་ནས་ཡོང་། ཡང་འདི་རྩེ་ཡང་ཕར་འགྲོ་བྱེད་ཀྱི་ཡོད། ཉིན་གུང་དང་འདི་འདྲ་ལ་གཟུགས་པོ་བདེ་ལོས་ཁག་ཁག་རེད་ཤག། དགོང་དག་ཅིག་ཡང་ཆུ་ཚོད་5་པ་ཟིན་པ་ཡང་དེ་ལ་རྩེ་ག་ཡོང་གི་ཡོད། དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་དེ་འདྲའི་ལུས་རྩལ་རྩེ་དེ་འདྲ་བཙུགས་བཞག། ཨ་ནི་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་འདུག། དེ་ཡང་གཞིས་ཆགས་ཁག་ག་ལ་བ་རེད། གཞོན་སྐྱེས་རྒན་གཞོན་བར་གསུམ་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ལབ་ཡིན། ད་ག་ནང་བཞིན་ང་རང་ཡིན་ནའི་གི་ཞོགས་ཀས་ཆུ་ཚོད་1་རེད། ད་ག་ནང་བཞིན་དགོང་དག་ཡིན་ནའི་ཆུ་ཚོད་1་འགྲོ་ཅིག་ལུས་རྩལ་རྟག་པར་རྩེ་ག་སླེབས་ཡོད། གནམ་གཤིས་ཀྱི་དཔེ་མ་སྲིད་ཡག་པོ་འདུག། ཨ་ནི་ཆར་པ་མང་པོ་བརྒྱབ་དུས་ཨ་ནི་ཡོང་ཐུབ་ཡ་མི་འདུག། ཨ་ནི་ད་ག་ནང་བཞིན་ལུས་རྩལ་འདི་ཧང་སང་ཡག་པོ་འདུག། གཟུགས་པོ་ལ་གཟུགས་པོ་གང་ཚང་ལ་ཕན་ཐོགས་ཀྱི་འདུག་ལབ་ཡིན། སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལུས་སྦྱོང་འཕྲུལ་ཆས་དེ་དག་བོད་མི་ཙམ་དུ་མ་ཟད། ས་གནས་རྒྱ་གར་ཡུལ་མི་རེ་ཟུང་གིས་ཀྱང་བེད་སྤྱོད་གནང་གི་འདུག། གཞི་རྩའི་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་ཡོང་རྒྱུ་དམིགས་ཏེ། ལས་གཞི་གསར་པ་ཁང་པའི་ཕྱི་ལོགས་སུ་ལུས་སྦྱོང་འཕྲུལ་ཆས་བསྐྱར་འཛུགས་ཀྱི་ལས་གཞི་འགྲོ་བཞིན་པ་ལྟར། རྒྱ་གར་ལྷོ་ཕྱོགས་ཁུལ་ནས་ཐོག་མར་མོན་གྷོ་འདོད་རྒུ་གླིང་དུ་ལུས་སྦྱོང་འཕྲུལ་ཆས་དེ་དག་གསར་འཛུགས་གནང་བ་དེ་མང་ཚོགས་ནས་དགའ་མོས་ཀྱིས་བེད་སྤྱོད་ཡག་པོ་བྱུང་བ་གཞིར་བཟུང་གིས། རིམ་པས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་། ཀོ་ལེ་གྷལ་བཅས་ཀྱི་ནང་གསར་འཛུགས་གནང་བ་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སླར་ཡང་ཨ་སྒོར་ཐེར་འབུམ་200་ཙམ་གནས་པའི་རྒྱ་ནག་གི་དངོས་ཟོག་ཁག་ལ་སྒོ་ཁྲལ་འཕར་མ་25%་སྤོར་ཆ་གནང་སྲིད་ལུགས་གསུངས་ཤིང་། རྒྱ་ནག་གཞུང་གིས་གལ་ཏེ་ཨ་མི་རི་ཀས་སླར་ཡང་རྒྱ་ནག་གི་དངོས་ཟོག་ཐོག་སྒོ་ཁྲལ་སྤོར་ཚེ་འཁོན་ལན་སློག་རྒྱུ་ཡིན་པ་སྔོན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་དབར་ཕྱོགས་གཅིག་ནས་སྒོ་ཁྲལ་སྤོར་རེས་ཀྱི་ཚོང་དམག་ལྟ་བུའི་རྣམ་པ་བྱུང་བཞིན་ཡོད་ཀྱང་། ཡང་ཕྱོགས་གཉིས་དབར་ ཚོང་དོན་གྲོས་མོལ་མུ་མཐུད་འགྲོ་བཞིན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་གི་དངོས་ཟོག་ཨ་རིའི་ནང་ཚོང་སྒྱུར་བྱེད་བཞིན་པ་དེ་དག་གི་ཐད་སྒོ་ཁྲལ་སྤོར་ཆ་གནང་རྒྱུའི་དམིགས་ཡུལ་གཙོ་བོ་གཅིག་ནི། རྒྱ་ནག་གིས་ཨ་མི་རི་ཀའི་དངོས་ཟོག་ནང་འདྲེན་གྱི་ཚད་གཞི་མཐོ་རུ་གཏོང་ཐབས་དང་། དེ་བཞིན་རྒྱ་ནག་ནང་ཁེ་ལས་དངོས་ཟོག་རྫུན་མ་མང་དག་ཞིག་བཟོ་བཞིན་ཡོད་པ་དེ་དག་མཚམས་འཇོག་ཡོང་ཐབས་ཆེད་ཡིན་ལ། ཡང་རྒྱལ་ཁབ་གཉིས་བར་དངོས་ཟོག་ཕྱིར་ཚོང་ནང་འདྲེན་གྱི་བར་ཁྱད་ཧ་ལས་པའི་ཆེན་པོ་ཡོད་པ་དེ་དག་ཉུང་དུ་གཏོང་ཐབས་ཆེད་ཀྱང་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ལས་རིམ་རྒྱང་སྲིང་ཞུ་བཞིན་པ་ཡིན། ང་ཚོའི་ལེ་ཚན་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། ཕྱི་ལོ་2018ཕྱི་ཟླ་7པ་ཚེས་15ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ལྡུམ་ར་བསམ་གཏན་གླིང་དགོན་པ་ཡི་དབྱར་ཆོས་ཆེན་མོ་དབུ་འབྱེད་སྐབས། དབྱར་ཆོས་ཀྱི་དམིགས་ཡུལ་གཙོ་བོ་དེ་ཤེས་ཡོན་ཡར་རྒྱས་གཏོང་རྒྱུ་ཡི་ཆེད་དུ་ཡིན་སྐོར་སོགས་བཀའ་སློབ་འདི་འདྲ་ཞིག་གནང་འདུག། ང་རང་ཚོ་དེ་སྔ་བོད་ལ་ཡ་ད་ནཱ་ལེནྡྲའི་ཕལ་ཆེར་ཤོད་སྲོལ་རེད། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་བྱས་ནས་ང་ཚོ་བཤད་སྲོལ་ཡོད་རེད། རིག་གནས་ཆེ་བ་ལྔའི་ནང་ལ་ཚད་མ་རིག་པ། སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ་ཟེར་དེ་ཚོ་གྲས་དེ་དམིགས་བསལ་ཆོས་དང་ད་མ་འདྲ་རེད། ཤེས་སོང་ཨ། བྱས་ད་ནང་དོན་རིག་པ་ཟེར་ཡ་དེ་ཨེ་ནི་ནང་ཆོས་སྐོར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་སྔ་ནས་ང་ཚོ་རིག་གནས་ཆེ་བ་ཨེ་ནི་རིག་གནས་ཆུང་བ་ལྔ་དེ་ནི་ད་ཟློས་གར་ལ་སོགས་པ་དེ་ཚོ་གྲས་དམིགས་བསལ་ད་ཆོས་དང་འབྲེལ་ནས་ཀྱི་ཡོད་མ་རེད། བྱས་ད་ང་ཚོ་དེ་ཅིག་ད་དབྱར་ཆོས་ཚོགས་བྱས་མི་མང་པོ་དེ་འདུས་ནས་ཅིག་དེ་ཆོས་དད་ཡོད་པ་དང་མེད་པ། ཨ་ནི་ཆོས་དད་ལ་ཡང་ཆོས་ལུགས་འདྲ་མི་འདྲ་བྱས་ནས་ཡོད་རེད། ང་ཚོ་དེ་གཙོ་བོའི་དམིགས་ཡུལ་ག་རེ་ཟེར་ན་ཤེས་ཡོན་ཡར་རྒྱས་གཏོང་ཡག་ཅིག་འོ་དེ་བཤད་ཀྱི་ཡོད་རེད། ཤེས་སོང་ཨ། ཨ་ནི་གང་ལྟར་ཅིག་གི་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ད་འགྲོ་བ་མི་ཡོངས་རྫོགས་ལོག་ལ་ཕན་ཐོགས་ཡོད་བསྡད་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་འདུག་ག། དེ་ཆོས་སྐད་ཆ་མ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཁམས་རིག་པ་ཟེར་བ་དེ་ག་འདྲ་ཞིག་ཡིན་མིན་དང་། སེམས་ཁམས་རིག་པ་དེ་གལ་ཆེ་ཤོས་ག་འདྲ་ཡིན་མིན་བཀའ་སློབ་འདི་འདྲ་ཞིག་གནང་འདུག། རྒྱུ་མཚན་ལ་བརྟེན་ནས་བློ་ལ་ཡང་འགྱུར་བ་གཏོང་ཡག་ཅིག་སེམས་ཅན་གཞན་དག་གིས་བྱེད་ཐུབ་ཡག་ཡོད་མ་རེད། ང་ཚོ་མི་གཅིག་པོ་རེད། རྣམ་རྟོག་འདྲ་མི་འདྲ་བྱས་ནས་རང་ཤེད་ཕུགས་ལ་བྱ་ཡ་དེ་མི་གཙོ་བོ་རེད་ཤག། མིའི་ཀླད་པ་མི་འདྲ་ཞིག་འདུག་བ། བྱས་ཙང་ད་མིའི་ཀླད་པ་དེ་འདྲ་ཞིག་ཡོད་བསྡད་པ་དེ་ལེགས་པའི་ཕྱོགས་ལ་བསྒྱུར་ཡག་ལ་ཚད་མ་རིག་པ་དང་། ཚད་མ་རིག་པའི་ཐོག་ནས་དཔྱད་པ་བྱེད་སའི་བློའི་འགྲོ་སྟངས་དེ་ཡི་རིགས་ཡག་པོ་ཞིག་ཤེས་པ་བྱས་ནས་དེ་སེམས་ཁམས་རིག་པ་ཟེར་གྱི་ཡོད་རེད། འོ་ད་དེ་གཉིས་པོ་དེ་ཕལ་ཆེར་རང་ད་སེམས་ཁམས་རིག་པ་དེ་ཕལ་ཆེར་གསོ་བ་རིག་པའི་ནང་ལ་འཇགས་ཐུབ་ཡག་བཟོ་འདྲ་ཅིག། ལུས་པོའི་འཕྲོད་བསྟེན། ལུས་པོའི་འཕྲོད་བསྟེན་ཡག་པོ་བྱུང་བ་ལ་སེམས་ཞི་བདེ་དགོས་རེད། སེམས་འཁྲུག་བསྡད་ན་ཨེ་ནི་རིམ་པས་རིམ་པས་ཀྱིས་ལུས་པོའི་གནས་སྟངས་ཁོ་སྐྱོ་རུ་སྐྱོ་རུ་འགྲོ་བསྡད་ཀྱི་འདུག་ག། སེམས་སྐྱིད་པོ་ཡོད་ན་ལུས་པོའི་གནས་སྟངས་ཁོ་ཡག་པོ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གསོ་བ་རིག་པའི་ཁོངས་ལ་ཕར་འཇགས་ཆོག་གི་བཟོ་འདྲ་ཞིག་འདུག་ག། ལུས་པོའི་འཕྲོད་བསྟེན་ཕྱི་ལོགས་ནས་སྨན་གཅིག་པོ་ཟས་དེ་ཡང་མེད་པ་བྱས། ནང་བསམ་བློའི་ཐོག་ལ་ཞི་བདེ་ཡོང་ཡ་ཅིག་བྱུང་ན་འདི་ག་ད་གསོ་བ་རིག་པའི་ཁོངས་ལ་འཇགས་ཆོག་གི་བཟོ་འདྲ་ཞིག་མཐོང་གི་འདུག། མདོ་དོན་སྙིང་པོ་འོ་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ཚུལ་ནང་ལོགས་ལ་སྡེ་ཚན་གཅིག་དེ་ཆོས་སྐད་ཆ་མ་རེད། འོ་གང་ལྟར་ཤེས་བྱའི་རྣམ་གྲངས་དང་བསམ་བློ་ལ་འགྱུར་བ་གཏོང་ཡ་དེ་འདྲ་ཕྱིན་པ་ཡིན་དུས་ད་དེ་དེ་རིང་ཁ་སང་དུས་ཚོད་ལ་ཆོས་ཡོད་མིན་ལ་མ་ལྟོས་པའི་ཆོས་འདྲ་མི་འདྲ་ག་རེ་ཡིན་ནའི་ཁྱད་པར་གང་ཡང་མེད་བསྡད་པ་དེ་ཚོའི་གྲས་དེ་ཅིག་ཡོང་ས་ནང་པའི་གཞུང་ནས་བྱུང་བ་རེད། དེ་ཡང་ད་སྐུ་ཐང་ཡོད་བསྡད་པའི་པཎ་གྲུབ་17། འོ་ད་དེ་ཚོའི་གཞུང་དེ་དཔེ་མ་སྲིད་པའི་ཡག་པོ་འདུག་ག། དེ་རིང་ང་ཚོས་༸གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་འབྲུག་མོ་རྒྱལ་ལགས་ཀྱིས་འཛམ་གླིང་ཡུལ་གྲུ་མང་པོའི་ནང་བོད་ཀྱི་ནང་ཆོས་ཀྱི་དབྱངས་རྟའི་ཐོག་ནས་སེམས་ངལ་གསོ་ཐབས་དང་། དེ་བཞིན་བོད་ཀྱི་གསོ་རིག་ལས་མིའི་ལུས་སེམས་གཉིས་ཀར་བདེ་བ་བསྐྲུན་ཐབས་འབད་བརྩོན་གནང་བཞིན་པའི་སྐོར་རྡོ་རྗེ་མཚོ་ལགས་ཀྱིས་མཚམས་སྦྱོར་གནང་པ་དེ་གཟིགས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་མི་ཚང་མས་སྐྱེ་རྒ་ན་འཆིའི་སྡུག་བསྔལ་དག་དང་རིང་ནས་གྱེས་ཏེ། ལུས་བདེ་ཞིང་སེམས་སྐྱིད་པ་ཞིག་བྱུང་ན་འདོད་པ་ནི་བཤད་མ་དགོས་པ་ཞིག་ཡིན། སེམས་ཀྱི་ཞི་བདེ་ནི་མི་ཚེའི་བདེ་སྐྱིད་ཀྱི་རྨང་གཞི་ཡིན་པ་དང་། སེམས་སྐྱིད་ན་ལུས་པོའི་བདེ་ཐང་ལའང་ཕན་པའི་གནས་ལུགས་དག་བོད་བརྒྱུད་ནང་བསྟན་གྱི་མཁས་པ་རྣམ་པས་དུས་རྒྱུན་གསུང་བཞིན་ཡོད། གོང་ནས་ངོ་སྤྲོད་བྱས་པའི་བོད་པའི་བུད་མེད་འབྲུག་མོ་རྒྱལ་ལགས་ཀྱིས་དེང་སྐབས་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོ་ཞིག་གི་ནང་བོད་ཀྱི་ནང་ཆོས་ཀྱི་དབྱངས་རྟ་སྙན་མོ་དག་ལས་མིའི་སེམས་ངལ་གསོ་ཐབས་དང་། བོད་ཀྱི་གསོ་རིག་ལས་མིའི་སྤྱི་ཚོགས་ལ་ལུས་སེམས་གཉིས་ཀ་བདེ་ཐང་བསྐྲུན་ཐབས་ཀྱི་ལས་དོན་སྒྲུབ་བཞིན་པ་རེད། འབྲུག་མོ་རྒྱལ་ལགས་ནི་མདོ་སྨད་གཅན་ཚ་རྫོང་ཁོངས་ཀྱི་སྟོང་སོ་གྲོང་སྡེའི་སྔགས་ཁྱིམ་ཕལ་བ་ཞིག་ནས་1989་ལོར་སྐྱེས་ཤིང་། གཅན་ཚ་དང་རེབ་གོང་བཅས་སུ་སློབ་གྲྭ་ཆུང་འབྲིང་ཁག་འགྲིམས་ཡོད་པ་མ་ཟད། རེབ་གོང་དུ་བོད་ཡིག་དང་དབྱིན་ཡིག་གི་དམིགས་བསལ་འཛིན་གྲྭ་ཞིག་ཏུ་སློབ་གཉེར་གྱི་གོ་སྐབས་ཐོབ་པར་བརྟེན། དབྱིན་ཡིག་གི་ཤེས་ཚད་ཡང་ལེགས་པོ་ཡོད་ཅིང་། ཁོ་མོས་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ལས་གཞན་སི་པན་གྱི་སྐད་ཡང་ཤེས་ཀྱི་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་འཛིན་པའི་མི་རིགས་སློབ་གསོའི་སྲིད་ཇུས་འོག་བོད་ཕྲུག་ཚོར་རང་གི་འདོད་པ་ཇི་བཞིན་སློབ་གཉེར་གྱི་གོ་སྐབས་ཉག་ཕྲ་བའི་གནས་སྟངས་ཀྱི་རྐྱེན་གྱིས། འབྲུག་མོ་རྒྱལ་ལགས་ཀྱིས་སློབ་ཆེན་དུ་ཡུལ་སྐོར་ལྗོངས་རྒྱུའི་བསླབ་བྱ་སྦྱང་དགོས་བྱུང་ཡོད་འདུག་ལ། ཁོ་མོས་སློབ་ཆེན་འགྲིམ་དུས་ལོ་རིམ་དང་པོའི་སློབ་ཡོན་ལ་ཕ་མས་རོགས་རམ་བྱས་ཡོད་པ་མ་གཏོགས། སློབ་གཉེར་གྱི་ཞོར་དུ་ལས་ཀ་བྱས་ཏེ། རང་ཉིད་ཀྱི་སློབ་ཡོན་འཚོལ་སྒྲུབ་ཀྱིས་ཕ་མའི་འགན་འཁུར་ཇེ་ཡང་དུ་གཏོང་ཐབས་བྱས་ཡོད་འདུག། མཐར་ཕྱིན་རྗེས་2013་གི་ལོ་མཇུག་ཏུ་འབྲུག་མོ་རྒྱལ་ལགས་སི་པན་ནང་སི་པན་གྱི་སྐད་ཡིག་སློབ་སྦྱོང་ཆེད་ཕྱིན་པ་དང་། དང་ཐོག་ཡུལ་དེར་ཡོད་པའི་རྒྱལ་སྤྱིའི་གསོ་རིག་ཁང་དུ་སྐད་སྒྱུར་གྱི་རོགས་རམ་བྱས་པ་དང་། དེ་ནས་རིམ་བཞིན་གསོ་རིག་ཁང་དེར་བྱ་བ་སྒྲུབ་འགོ་བཙུགས་ཡོད་པ་རེད། ང་ཕྱི་རྒྱལ་ཡོང་བའི་ཕལ་ཆེར་ལོ་4་འགོར་ཟིག། ལོ་2014་གི་ལོ་ནས་ད་བར་རོགས་གོ་ད་རྒྱལ་སྤྱིའི་གསོ་རིག་ཁང་གི་ད་གསོ་རིག་ཁང་ཡན་ལག་རྒྱལ་ཁབ་སྤྱི་ཁ་15་གི་ནང་ད་ང་འགྲན་སྐྱོད་ཡི་ད་ཡར་མར་བོད་སྨན་ར་ཨེ་ཐོག་སྙིང་ཐིག་ར་རྡོ་རྗེ་སྔགས་བཅུ་ཆུ་ཁྱབ་བསྒྲགས་ཡིན་སོང་ཟིག། ད་ལས་ཀ་གཙོ་བོ་འདྲ་འདྲ་ད་བོད་སྨན་ར་ཨེ་ཐོག་སྙིང་ཐིག་ར་རྡོ་རྗེ་སྔགས་བཅུ་ཕྱི་རྒྱལ་རྒྱལ་ཁབ་མང་ང་ཁྱབ་བསྒྲགས་ཡི་དེ་གི་ལ་ཀ་སྐད་དེ་ང་ཆོ་རྒྱལ་སྤྱིའི་གསོ་རིག་ཁང་གི་བོད་ནས་སྨན་པ་ར་དུ་ཚུར་གདན་འདྲེན་བཏང་ན་ངའི་ལོ་ཙཱ་ར་དུ་ཚོགས་ཡོད། ད་ངའི་ལས་ཀ་གི་ཁྱབ་འདྲ་ན་དུ་མོ་ཟིག་རེད། འབྲུག་མོ་རྒྱལ་ལགས་ཀྱིས་བླངས་པའི་སྙན་ཞིང་འཇེབས་པའི་ཆོས་ཀྱི་དབྱངས་རྟ་དག་གིས་ནང་ཆོས་ལ་དད་པ་ཡོད་མེད་གཉིས་ཀའི་མི་མང་པོ་ཞིག་གི་ཡིད་དབང་བཀུག་ཡོད་ལ། སེམས་ངལ་གསོ་བའི་སྨན་མཆོག་ཏུ་གྱུར་བ་ཞིག་ཡིན་སྟབས། དུས་རྒྱུན་མི་རྣམས་འཚང་ཁ་ཤིག་ཤིག་གིས་འདུ་འཛོམས་བྱེད་བཞིན་ཡོད་པ་རེད། ཕྱི་རྒྱལ་ནས་ད་འདི་རྡོ་རྗེ་སྔགས་བཅུ་འདི་དགའ་ནི་ཞེ་གི་མང་གི། ད་བོད་གི་ནང་ནས་ཡར་ད་བར་ནང་ཀ་ཇེ་མང་ར་ཇེ་མང་འགྱོ་གི། ད་ངས་རང་གི་བསམ་ཚུལ་ན་བོད་གི་ཆུང་ཆུང་ཆེ་ན་ཆོག་གི། ཡང་ཅིག་ཆི་ཟེར་གི་འདི་ར་བོད་གི་མང་ཚོགས་ཚང་མ་བ་གི་ལྟ་བ་དུ་ཅིག་འདི་ག་འགག་བསྡད་ནི་དེ་གི་མ་ཡིན། མང་ཆེ་ད་ཆོས་ལུགས་གཞན་པ་ནི་ཆོག་རིག་གནས་གཞན་པ་ནི་ཆོག་མང་སློབ་སྦྱོང་ཡིན། ད་སེམས་འདི་རྒྱ་ཆེ་བོ། སེམས་རྒྱ་ཆེ་ན་ད་སེམས་སྐྱིད་པོ་ར་ཡོང་ནི་ར་ལུས་ཐང་འདི་ད་ལུས་པོ་བདེ་ཐང་ར་ཡོང་ནི་ར། ཡང་ཞོར་དུ་འབྲུག་མོ་རྒྱལ་ལགས་ཀྱིས་རང་ཉིད་ཀྱི་ཆེད་སྦྱོང་དང་འབྲེལ་བའི་ལས་ཀའང་བྱེད་བཞིན་ཡོད་འདུག། འབྲུག་མོ་རྒྱལ་ལགས་སྔགས་པའི་ཁྱིམ་རྒྱུད་ཅིག་ནས་འཚར་ལོངས་བྱུང་བའི་དབང་གིས་ཆུང་དུས་ནས་ཆོས་ལ་དོ་སྣང་ཡོད་མཁན་ཞིག་ཡིན་མོད། འོན་ཀྱང་སྲོལ་རྒྱུན་གྱི་ཤུགས་རྐྱེན་ལས་བུ་མོ་ཚོར་ཆོས་ལུགས་སློབ་སྦྱོང་བྱེད་སའི་ཁོར་ཡུག་ཅུང་དཀོན་པོ་ཡིན་སྟབས། ཆུང་དུས་སུ་ནང་ཆོས་ལ་སློབ་གཉེར་བྱེད་འདོད་ཀྱིས་ནང་ཆོས་དགེ་རྒན་ཞིག་འཚོལ་ཐབས་བྱས་ཀྱང་རེ་འདུན་ཇི་བཞིན་བྱུང་མི་འདུག། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ། ཐེངས་འདིའི་བུད་མེད་ཀྱི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་དོ་སྣང་གནང་བར་བཀའ་དྲིན་ཆེ། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།